ཆར་པ་བརྒྱབ་སོང་ཨ། ཏོག་ཙམ་རྣམ་པ་ཚོ་གཟིགས་དང་དེ། དེ་ཅོག་ག་འདྲས་བརྒྱབ་ཤག་དང་། མ་རྒན་ཅོག་བརྒྱབ་ཤག་དང་། ཕ་ནུ་བ་ཚང་མ་ཅོག་བརྒྱབ་ཚར་རེད། དེ་ཅོག་བརྒྱབ། བོད་པའི་ཞིང་ཁར་ད་དེ་ཚེ། དེ་ཚང་མ་རྒན་ཆུང་ཆུང་རེད་ད། ད་ཅོག་བརྒྱབ་དུས་ཀེམ་གཉིས་པ་རེད། ཅོག་ག་འདྲ་ཡག་པོ་བརྒྱབ་དོ། ཅོག་བརྒྱབ་པ་བྱས་ལམ་སེང་ཆར་པ་བརྒྱབ་དོ། ད་དེ་ཚང་ཆར་པ་དེ་དཔེ་སྡུག་ཤག་ཆར་པ་དེ། ཤ་ད་ལྟ་དུས་ཚོད་ད་ཆར་པ་རྒྱག་ཡ་མ་རེད་ན་ཅོག་རྒྱག་ན། མ་རྒན་དེ་བྱས་ཉེན་ཁ་རོ་འཕྲོ་བརླག་འགྲོ་ཉེན་ཁ་རེད་དེ། ཅོག་བརྒྱབ་ཤག་ད་དེ་ཁ་ཤས་དེ། ཁ་ཤས་མ་རྒན་གཏུམ་ད་དེ་ཚོ་མ་རྒན་སྐད་ཡོད་ས་མ་རོ། འོ་དེ་འདྲ་འདྲ་བོ་བྱས་ཅོག་བརྒྱབ་ཤག་ད་ཅོག་དཔེ་ཡག་པོ་བརྒྱབ་ཤག་ད། འོ་འདུག་ཟེར་ད། ད་དེ་ཚོ་པར་ཀུ་ལི་ལ་ཀུ་ལི་ལས་གོང་ཆེན་པོ་རེད། དཔེ་ཉི་མ་དང་མ་འདྲ་གི། འོ་འདུག་ད་ཀེམ་གཉིས་པར་དེ། འདི་མཆོད་རྟེན་འདི་སླེབས་པ་དེ་རེད། འདུག་སྐོར་ར་རྒྱག་ག་སླེབས་པ། འདི། རྒྱལ་བ་རིན་པོ་ཆེ་སྐུ་པར་གཉིས་དེ་ཤར། སྒོ་གི་ཟུར་ལས་ཕར་ཚུར་རེ་རེ་དེ་ཤར་ལོ་དེ་གི་ལ། འོ་དེ། གཞུང་དགོན་ཐེག་ཆེན་གླིང་། གཞུང་དགོན་ཐོན་དགོན་ཐེན་དགོན། ཞིང་དགོན་རེད་ད། ཞིང་དགོན་ཐེག་ཆེན་གླིང་། མཆོད་རྟེན་ཆེན་མོ། དུས་ད། གཟིགས་ས་རྣམ་པ་ཚོ། འོ་དུ་ས། དེ་རེད་ད་ཀེམ་གཉིས་པའི་གི་ད་ཁོ་རང་ཚོ་གི་མཆོད་རྟེན་ད་འདི་འདིར་ད། མ་ཎི་ལྷ་ཁང་ཡོད་རེད་ནང་ལོགས་ལ། འོ་དུ་ཞུ་ཡིན་རྣམ་པ་ཚོ། འདི་པར་ཞིང་ཁ་ཅིག་སྐྱིད་པོ་འདུག་ཨ། ཡག་པོ་བཟོས་ཤག་ད་དཔེ་བམ་སེ། བ་ཅི་ད་ཁང་པ་འདི་ཚོ་པ་ར་དེ་ཁོ་རང་ཞིང་ཁའི་སྒང་ལ་ཁང་པ་བརྒྱབ་ཤག་ད་ཡག་པོ། འཚང་ཁ་མེད་པ་བྱས་ལྷོད་ལྷོད་བྱས་ནས། རྒྱ་ཆེན་པོ་བྱས་དེ་བྱས་འདུག་ཞིང་ཁ་འདི་ཚོ་ཁང་པ་བརྒྱབ་ཤག་ག་འདྲ་ཡག་པོ་བརྒྱབ་འདུག་ད་ཡར་འཛུལ་གིན་ད། འོ་ཡ། འདི། འདི་དགོན་དེ་ལྷ་གསོལ་བཏང་ས་རེད། ཡག་པོ་འདུག་ཨ། རླུང་རྟ་སྒར་ས་ཕ་གི་འདུག་དེ་ཚོ་ག་འདྲ་ཡག་པོ་བཏང་ཤག་འདུག་སི་དེ་ཡག་པོ་ཞིག་སི་ད་རེད་བ། ཨ་ནི་ཁོར་ཡུག་དེ་ཚོ་ག་འདྲ་གཙང་མ་ཤག་འདུག་དེ། བསང་དེ་ག་འདྲ་ཡག་པོ་ཞིག་འདུག་བསང་ཆུང་ཆུང་དེ། ད་དེ་ཚོ་ཁོ་རང་ཚོ་སི་ཊོར་བྱས་གློག་མེ་ཤིན་བཏང་ས་འདྲ་བོ་ཞིག་བྱས་ཏེ། འདི་ཕ་གི་ཆུ་རླུང་རྟ་ག་ཚོད་སྒར་འདུག་རླུང་རྟ་སྒར་ས་ཁག་གཉིས་འདུག་ཨ། ཁོ་རང་ཚོ་འདུག་ཟེར། ཁོར་ཡུག་གཙང་མ་ག་འདྲ་འདུག་རྣམ་པ་ཚོ། ད་ཀེམ་གཉིས་པའི་གི་ཡོད་ན་མེད་ན་ཆགས་པ་ད་མཆོད་རྟེན་དེ་གསུམ་ཡོད་རེད། མཆོད་རྟེན་བྱང་ཆུབ་མཆོད་རྟེན། རྣམ་རྒྱལ་མཆོད་རྟེན། དོལ་སྟོད་མཆོད་རྟེན་ཟེར་ཅིག་འདིར་ཚར་རྒྱལ་བ་རིན་པོ་ཆེ་སྐུ་གདུང་ཡོད་རེད། འདི་སྡོང་པོ་དེ་ག་རེ་བྱས་ན་ད་སྡོང་པོ་དེ་ལོ་70་80་ཙམ་འགྲོ་གི་རེད་ད། ཕལ་ཆེར་ང་ཚོ་ཆུང་ཆུང་འདིར་འདི་འདུག་ཆུང་ཆུང་རེད་བྱས་འདི་ད་ཆེན་པོ་ག་འདྲ་ཆགས་དང་ང་ཚོའི་ལོ་དེ་བ་60་སླེབས་འགྲོ་གི་རེད་ད། དེ་ད་དཔེ་ཡིན་ད་ཡིན། ལོ་ཕལ་ཆེར་70་80་འགྲོ་གི་རེད་བྱས་པ་བྱས། ད་འདི་མ་ཎི་སྐོར་ས་ག་འདྲ་ཟེར་ད་སྒང་ལ་དེབ་དཔེ་ཆ་ག་རེ་ལོ་ལོ་རེད་སོ་སོ། འོ་འདུག་ཟེར་ད། སྐོར་ར་འདུག་སྐྱབས་ན་རྣམ་པ་ཚོ། འདུག་ཟེར་ཏེ། ཡག་པོ་འདུག་ཨ། ཁོར་ཡུག་འདི་འདྲའི་ཟེར་ནས་ག་ལེ་སྲིད་ན་ད་རྣམ་པ་ཚོ། འོ་འདིར་ཀེམ་གཉིས་པ་གི། དེ་མཆོད་རྟེན། ཀེམ་ཁ་རྒྱབ་ལོགས་ལ་ཡོད་རེད། འདུག་ཟེར། དེ་རྒྱལ་སྒོ་དེ་ཕ་གིར་མཆོད་རྟེན་གྱི། འོ་འདུག་ཟེར། རྣམ་པ་ཚོ་སྲིད་ད་ག་ལེ་ག་ལེ་ངས་སྟོན་རང་བ། སེང་གེ་ཐག་རིང་པོ་ཚོ་ཡང་ཅིག་ཁ་ཤས་ལེན་པ་འདུག་བྱས་དེ་འདྲ་ཅིག་བྱུང་མཁན་མང་པོ་ཡོད་རེད་བ། ཡར་རྒྱས་ག་འདྲ་བཏང་འདུག་ཟེར་ད་ཁྱེད་རང་ཚོ་ཀེམ་གཉིས་པའི་མི་ལ་ལོ་ཡར་སླེབས་ནས་ན་ཕྱི་རྒྱལ་ཁག་བཞུགས་མཁན་ཡོད་པ་ན་དེ་སླེབས་ཐུབ་མེད་ད་དེ་འདྲའི་ཡར་རྒྱས་འགྲོ་བ་རེད། ད་ལམ་ཁ་དེ་ག་འདྲ་ཡག་ཅིག་འདིར་ག་འདྲ་ད་འདི་བུ་གཅིག་དཀའ་ལས་རྒྱབ་སྐྱོར་ད་སྙིང་རྗེ། ཁོ་རང་ཕྱི་རྒྱལ་ཕེབས་ཀྱི་འདུག་བ། ཁོ་རང་དཀའ་ལས་དཔེ་ཡག་པོ་སེམས་པ་རྣམ་པ་དག་པ་དཀའ་ལས་རྒྱབ་སྟེ། ཧྲ་ཏག་ཏག་བཟོས་ཙང་གང་ལྟར་ཁོ་རང་གི་པུ་ར་ཁུངས་སྐྱོད། ལོ་གསུམ་བཞི་ཁོ་རང་དེ་ཕེབས་པས་བྱུང་ས། དཔེ་མ་སྲིད་ཡག་པོ་བཟོས་གནང་སོང་ཁོ་རང་གི་དཀའ་ལས་བརྒྱབ་སྟེ། ད་ཞལ་འདེབས་གང་གནང་ཡོད་དེ་ཚང་མས་ཀྱི་དཀའ་ལས་ཤུགས་ཆེ་ཁོ་རང་བརྒྱབ་པ་རེད་བ། འོ་འདི་ཧ་གོ་བ་ཆོག་ར་རྣམ་པ་ཚོ། ཁོ་རང་གི་ཞལ་འདེབས་ཡོད་པ་བྱས་འདི་འདྲ་མི་མང་གི་དེ་ཞལ་འདེབས་བྱས། འདི་འདྲའི་ཐོག་ལས་དཀའ་ལས་ཏིག་ཏིག་ཀྱང་ཁོ་རང་རེད་ད། འདི་ཧ་གོ་བ་ཆོག་ར་ད། ཀེམ་གཉིས་པའི་ཆོ་ལགས་ཤིག་འདུག་ན་དཔེ་བཟང་པོ་ཞིག་འདུག་ཁོ་རང་། འོ་འདུག་སེ་ཞུས། ད་ངས་འདུག་ཟེར་ནས། འདི་དེ་སྟེར་གནང་རོགས་དེ། དེ་ག་འདྲ་ཡག་པོ་ཞིག་འདུག་རྐུབ་བཀྱག་ཙམ་དཔེ་ཡག་པོ་ཞིག་འདུག་འོ་དེ། སྲིད་ན་རྣམ་པ་ཚོ། འོ་འདུག་སེ། འོ་དེ་མཆོད་རྟེན་དུ་པྲ་འདུག་འོ་འདུག་སེ་ད། དེ་མཆོད་རྟེན་འདུག་སེ་འདུག་འོ་འདུག་སེ། ཕ་གི་དེ། མཆོད་རྟེན་ཕ་འོ་རྒྱབ་ལོགས་དེ་བྱང་ཆུབ་མཆོད་རྟེན་བཞེངས་འདུག་འོ་དེ། འདི་མ་ཎི་ལྷ་ཁང་རེད། ད་ལོ་གསར་པ་བརྒྱབ་ཚར་ས་རེད་དེ། འོ་འདུག་གཙང་མ་འདུག་ག་འདྲའི་ཁོར་ཡུག་ཡག་པོ་འདུག་འོ། ཕ་གི་དེ་བུ་ལགས་ཁོང་ཚོ་དཔེ་བཟོ་བཀོད་ཡག་པོ་བཟོས་འདུག་སྔོན་མ་དེབ་དང་འདྲ་མི་འདྲ་བཞག་ཡོད་དེ་ཚོགས་པ་ཞུ་དེ་པུ་ར་མེད་པ་བཟོས་བྱས། ཁ་ཆེ་ལྕགས་ཤོག་ཁང་པ་ཆུང་ཆུང་ཟེར་སི་ཊོར་འདྲ་པོ་བཟོས་བྱས་ད་ཕ་གི་ལ་གང་ཡིན་དེ་ཡག་པོ་བཟོས་བྱས། འོ་ཡ་ད་ངས་ཞུ་རོགས་རྣམ་པ་ཚོ་ལས་དང་ལས་དོན་ཟིན་ནས་འགྲེལ་བཤད་སྐྱོང་མ་རེད། ད་འདི་རེད་བ། དྲ་རྒྱ་རིན་པོ་ཆེ་ཁོང་གི་སྐུ་གདུང་རེད། བྱང་ཆུབ་ཤིང་གི་བ་ཞིག་འདུག་བ། འོ་དེ་དྲ་རྒྱ་རིན་པོ་ཆེ་སྐུ་བགྲེས་པ་དེ་གི་སྐུ་གདུང་རེད། ཕ་གི་ད་དེ་གི་རྒྱབ་ལོགས་མཆོད་རྟེན་ཞིག་འདུག་བ། དེ་དྲ་རྒྱ་རིན་པོ་ཆེ་ཁོང་ཡང་སྲིད་ཕེབས་སྐྱོད་དེ་གི་རེད། ཁོ་རང་ལོ་ཆུང་ཆུང་ནས་དུས་གཤེགས་སོང་བ་ཉིན་ཅིག་འོ་འདུག་སེ་རེད། ད་འདི་འདི་རེད། ག་རེ་ཟེར་ང་ཚོ་གི་རྣམ་རྒྱལ་མཆོད་རྟེན་རེད། འོ་འདུག་སེ་རེད། རྣམ་རྒྱལ་མཆོད་རྟེན་ཟེར་འདི། འོ་འདུག་སེ། ད་འདི་མདོ་སྟོད་མཆོད་རྟེན་རེད། མདོ་སྟོད་མཆོད་རྟེན་ཟེར་མི་བདུན་ནས་བརྒྱབ་བཞག་རྒྱུ་སྔོན་མ་སུ་གཅིག་ལ་དགོན་པ་མེད་དུས་ཙམ་པ་དགོན་པ་དང་ཤོས་འདི་རེད། ང་ཚོ་གི་དགོན་པ་དང་པོ་མཆོད་རྟེན་དང་ཤོས་འདི་བཞེངས་རེད། འོ་འདི་རྒྱལ་བ་རིན་པོ་ཆེ་དེ་ཕེབས་ནས་རབ་གནས་གནང་ཚང་མ་བྱས་ཡོད་རེད། འོ་ཕ་གི་དེ་བྱང་ཆུབ་མཆོད་རྟེན་ཆུང་ང་དེ་རེད། འདི་དབྱིན་ཇི་ཞིག་གིས་རྒྱབ་རྒྱུ་རེད་གསུང་གི་འདུག་འོ་འདི་འདྲ་འདྲ་པོ་བཤད་ཀྱི་འདུག་འོ་འདུག་སེ་ད་སོང་། འོ་འགྲེལ་བཤད་མ་སོང་འདུག་སེ་ད་ད་གེམ་གཉིས་པ་ལ་ཕེབས་མ་མྱོང་དེ་འདྲའི་ན་ཁ་ཤས་ཤཱཀྱ་ཕ་གི་ག་རེ་ཟེར་རྣམ་གྲོལ་གླིང་ཐད་བྱས་ན་ཡོད་མ་རེད་ཟེར་ལམ་སང་ལོག་འགྲོ་འདུག་མ་རེད། ད་དེ་ལ་ཡོད་རེད། ད་དཔེ་མ་སྲིད་རྩ་ཆེན་པོ་དེ་འདྲ་གེམ་གཉིས་པའི་རྒྱབ་ལོགས་ལ་ཕར་ཡོད་རེད་མ་རེད། མདུན་ལ་ཡོད་མ་རེད་ད། འོ་རྒྱབ་ལ་ཕར་ཡོད་རེད། འོ་འདི་ཞུ་རུ་རྙིང་པ་གཉིས་པ་རེད་ད། ཡང་གསར་པ་མ་རེད་ད། འོ་རྣམ་པ་ཚོ་ཞུས་ཡོད་ད་འདི། འདི་ང་རེད་ད། སྐུ་མདུན་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། ཐེན་ཚིན་རྡོ་རྗེ་སྟོབས་སྟོབས་དཀར་པོ་ཟེར་མཁན་དེ་ང་རེད། འོ་འདི་ད་འདི་ངས་འདི་ཁྱེད་རང་ཚོ་འདུག་ད་ངས་འགྲེལ་བཤད་རྒྱག་ཡ་དེ་ཚང་མ་ང་ཡིན། ངས་འདུག་གདོང་པ་སྟོན་དགོས་ཅིག་རེད། མ་སྟོན་ན་ཡང་། འདི་ཨང་ཀལ་སི་མར་ཊི་དེ་ཡང་སུ་ཡིན་ན་བསམ་ན་ཁ་ཤས་ཧ་གོ་མ་རེད་ད། ཡང་ཨ་འདྲི་འཚང་ཁ་རྒྱག་མཁན་དེ་འདྲ་ཡོད་ན་སྙིང་རྗེ་ཡང་། འདི་ཚོར་གདོང་པ་མ་སྟོན་འགྲིག་མ་རེད་པ། འོ་འདི་ཞུས་འདི་རྣམ་པ་ཚོ། མཆོད་རྟེན་གསུམ་དུ་ཕ་གི་འདུག་འོ་འདུག་སེ། ལགས་སོ། ད་ག་རེ་ཡིན་རྣམ་པ་ཚོ། ད་ང་འགྲོ་གིན་ད། ངས་རྐང་ཚོ་དེར་བསྡད་སླེབས་པའི་བར་དུ་ཕྱིན། ད་གཞས་ཤིག་འཁྲབ་དགོས་བསམ་སོང་། ད་པར་རྒྱག་མཁན་ཡག་པོ་ཞིག་མེད་ན་གཞས་འཁྲབ་ཀྱི་ཡོང་ས་མ་རེད། ཆར་པ་ཡང་རྒྱབ་རྒྱབ་བྱེད། འོ་ཡ་ད་འདི་རྒྱབ་ཤིག་ལགས་སོ། ད་འགྲོ་གིན་ད་མ་ད་རྣམ་པ་ཚོ། འོ་འདི་རེད། ད་རེས་བརྙན་ཐུང་འདི་ཡིན་རྣམ་པ་ཚོ་ལ་ཡ། ད་འདི་སང་ཉིན་བླུག་གིན་ད་ད་རེས་བླུག་ཡ་མེད། ད་རེས་ངེད་ཀྱི་ད་དེ་ཉིན་ངེད་ལ་ཏོག་ཙམ་བླུག་བྱས་ཡོད། འདི་རྣམ་པ་ཚོ་གཟིགས་རོགས་གནང་། ཨ་ནི་འདི་རྗེས་ལ་ངས་བར་སྐོར་ཅིག་བླུག་གི་ཡིན། དེ་ཡང་ངས་གོང་དུ་ངས་ཞུས་བྱས་ཡོད། འདི་བླུག་པའི་རྒྱུ་མཚན་ག་རེ་ཡིན་མིན་ཡང་འདི། རྣམ་པ་ཚོ་ཁ་ཤས་ཡང་སློང་གི་འདུག་ཟེར་མ་ལབ་མ་ཤེས། སློང་གི་ཡོད་མ་རེད་ད། ངེད་ཀྱི་བྱས་རྗེས་བཏོན་ནས་བྱས་རྗེས་འདི་གས་ནི་ཁྱེད་རང་ཚོ་དགའ་པོ་བྱུང་བྱས་ང་ལ་དངུལ་གནང་འདི་རེད་མ་གཏོགས། ཚང་མ་སློང་བ་གི་བཞག་ཡོད་མ་རེད་ད། ཁ་ཆེ་དེ་འདྲ་ཤེས་ཀྱི་ད་སྣང་བ་འགྲོ་མ་འགྲོ་གི་རྡོག་རྡོག་ཨོ་ལེན་སློང་གི་འདུག་ལབ་འདི་རེད། ས་རྒྱབ་རོགས་ཁོང་ཚོ་དེ་འདྲ་སློང་གི་ཆ་ཡང་ད། དངོས་གནས། ལམ་ཉེ་ཁོ་རང་ངོ་ཚ་བོ་རེད་བ་དེ་འདྲ་བཤད་མཁན། ཁོ་ནམ་རྒྱུན་ནས་དེ་འདྲ་བྱེད་མྱོང་ཡོད་རྒྱུ་མ་རེད་ཁོ་རང་། འདི་ཁོ་རང་ཕྲག་དོག་ར་ས་བཤད་ཀྱི་ཡོད་རེད། འོ་འདུག་སེ་རེད། འདི་ལ་ཊེ་ལེན་ཊི་ཟེར། ད་ངས་རྣམ་པ་ཚོར་སྟོན་ཡ་དེ་གང་ཡིན་ཟེར་ན། ཁ་ཤས་མཇལ་མ་མྱོང་མང་པོ་ཡོད་རེད་བ། ཀེམ་གཉིས་པ་ད་ལྟ་མཆོད་རྟེན་འདི། མཇལ་མ་མྱོང་མང་པོ་ཡོད་རེད། ངས་ཧ་གོ་ཡོད། འདི་ཡིན་དུས་ཙམ་པ་སྔོན་མ་གོང་དུ་ངས་འདུག་སེ་ཅིག་འགྲེལ་བཤད་སྐྱོན་བྱས་ཡོད། ད་ལན་འདི་འགྲེལ་བཤད་གཉིས་པ་འདི། ལགས་སོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། གུས་པའི་བསྟན་འཛིན་རྡོ་རྗེ། ས་གནས་སྦེལ་ཀོབ་པའི། སའུ་ཐི་ཨིན་ཌི་ཡ་རེད། ཀར་ནཱ་ཊ་ཀ་ས་ཆ་རེད། འོ་ཡ། ལུགས་བསམ་བསམ་ལེགས་ཟེར་དེ་ང་ཚོ་གཞིས་ཆགས་རྙིང་པ་དེ་ལས་འོ་རེད། འོ་འདུག་སེ་ཞུས་ད། ཨ་ལ་ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སབ་སི་ཀ་རའིབ་དང་གང་མང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན་རྣམ་པ་ཚོ་ལ། ཨ་ནི་ངའི་ཨིན་སི་ཊ་གྷ་རམ་འདི་ནི་61631རེད། བསྟན་རྡོར་61631། འོ་པུ་ར་སི་མོལ་རེད་ད། བསྟན་རྡོར་སི་མོལ་ཨན་61631། འོ་འདུག་སེ་རེད། ཡུ་ཊུབ་ནི་རྡོབ་རྡོབ་དཀར་པོ་ཆེ་ནལ་རྣམ་པ་ཚོ་མཁྱེན་མཁྱེན་པ་རེད་བ། འོ་འདུག་སེ་ཞུ། ད་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཚང་མས་ཀྱི་ཐུགས་ལ་བཞག་ནས་ཨ་ནི་དགའ་པོའི་ཐོག་ནས་ཨ་ནི་རྡོབ་རྡོབ་ལ་སྙིང་རྗེ་ཟེར་བ་སྐྱེས་བྱས་འདི་བྱས་ནས་ཨ་ནི་ཚང་མས་ཀྱི་ཅིག་སབ་སི་ཀ་རའིབ་གང་མང་མང་ཞིག་གནང་རོགས་གནང་ཞུ། ལགས་སོ། ཨ་ནི་ངས་རྗེས་ལ་ཁྱེད་རང་ཚོ་དེ་འདྲ་འདི་བཀའ་མོལ་གནང་ཞིག་ན་འགྲིག་རེད། ས་ཆ་ག་བ་ག་བ་ནས་ཁྱེད་རང་ཚོ་ལ་འདི་འདྲའི་རྒྱབ་རོགས་ཞིག་ལབ་ཡོད་ན་འདི་འགྲེལ་བཤད་དེ་པུ་ར་མཉམ་དུ་ངས་ཁྱེད་རང་ཚོ་ལ་བཏང་གནང་གོ། ཨ་ནི་ཡུ་ཊུབ་ནང་ན་ཁྱེད་རང་ཚོ་གཟིགས་དང་རེད་བ། དེ་འདྲའི་ང་ལ་བཀའ་མོལ་སྤྲད་ན་འགྲིག་ས་རེད། ངས་ག་འདི་ནང་བཞིན་ངས་བ་འགྲོ་གི་རེད་བ། ངས་ས་ཆ་ག་བ་འགྲོ་གི་འདུག་ཁྱེད་རང་ཚོ་ཤེས་ཀྱོག་ས་ཆ་དེ་ག་བ་འདུག་དེ་འདྲའི་ས་ཆ་ག་རེ་རེད་འདུག་དེ་ད་ལྟ་འགྱུར་བ་ག་འདྲ་ཕྱིན་འདུག་དེ་ངས་ཅིག་རྣམ་པ་ཚོར་ལྟ་འདོད་ཡོད་ན་ཁྱེད་རང་ཚོ་ང་ལ་འདི་ཟེར་ནས་མེ་སེ་ཇི་བཏང་གནང་རོགས་གནང་དང་། འདི་ཡུ་ཊུབ་ནང་མ་རེད། ངའི་ཝ་ཊི་སེབ་ནང་ལ་བཏང་རོགས་བྱེད། ཝ་ཊི་སེབ་འདི་རེད། རྡོབ་རྡོབ་དཀར་པོ་ལ་འགྲིག་གོ་རེད། ཡང་བསྟན་འཛིན་རྡོ་རྗེ་ལབ་ནས་ཝ་ཊི་སེབ་ཡོད་རེད། འོ་འདི་སྲིད་དེ་རྣམ་པ་ཚོ་འདི་ནང་བཏང་ན་ངས་ཁྱེད་རང་ཚོ་བཤད་པ་དེ་ངས་ད་སྐོར་ར་རྒྱག་རེད། འདུག་སེ་བ་སྲིད་འདི་ཚོ་ལྟ་བྱས་ག་འདྲ་ཁྱེད་རང་ཚོ་ག་འདྲ་ལྟ་སྙིང་འདོད་ཀྱི་འདུག་ནས་འདི་ནང་བཞིན་ངས་རྒྱབ་བྱས་ངས་འདུག་སེ་བཏང་གནང་གི་ཡིན་ཞུ། འདི་ཡིན་དུས་ཙང་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་བར་སྐོར་དེ་ནས་ཏེས་ཏེས་བླུགས་ན་མ་གཏོགས་ཡང་ང་དཀའ་ལས་ཁག་གི་རེད་བ། ཕར་ཕྱིན་ཚུར་ཕྱིན་བྱེད་དུས་ཙམ་སྣུམ་འགྲོ་གི་རེད་བ། འོ་འདི་རྣམ་པ་ཚོ་ཤ་ཞེན་བྱས་ནས་ནི་འདི་བྱེད་ཐུབ་ཡིན་ན་ངེད་ཀྱི་ཕར་ཚུར་འགྲོ་ཡ་ལ་ཉག་སུ་མེད་ད། རྣམ་པ་ཚོ་ལ་ཡང་འགྲེལ་བཤད་སྐྱོན་ཡ་ད་འདི་ཚོའི་ཐོག་ལ་ད་སྣང་དག་རྩ་བ་ནས་མེད། འོ་འདུག་བྱས་རྣམ་པ་ཚོ་ཚང་མ་ལ་འོ་ལགས་སོ། ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཚང་མ་ལོར་ད་ངས་འགྲེལ་བཤད་ཚང་མ་སྐྱོན་བྱས་ཡོད། ཨ་འདི་རྣམ་པ་ཚོ་ཚང་མས་ཀྱི་གསན་རོགས་གནང་ཞུ་ཡ་ཡིན། རྐུབ་པ་འདི་གསན་རོགས་གནང་ཞུ་ཡ་ཡིན། རྐུབ་གསན་གཞན་དག་འདི་ལ་འོ་མར་ད་ཚང་མ་ཚ་ཚ་བར་དུ་མ་གི་སྟེང་བར་དུ་ཞུ་རོགས་གནང་ཟེར་བར་ད་ཡང་ཁ་ཆེ་གི་ཕྱེད་ཀ་ནས་འགྲོ་ཞིག་འདུག་ཨ་འདི་ཏག་ཏག་ཞིག་བསྡད་ཀྱི་མ་རེད་ཞུ་བས། སྐད་ཆ་ཚང་མ་གོ་ན་སྙིང་རྗེ་ཡོད་རེད་བ། ཡག་ཡོད་རེད་བ། འོ་འདི་ཞུ་གི་ཡོད། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཡ། ད་དེ་རིང་ཉིན་མོ་འདི་སྐུ་ཞབས་ཀུན་བདེ་ལེགས་སྐུ་ཞབས་བསྟན་འཛིན་རྡོ་རྗེ་ཞལ་ལག་ད་འདི་པེ་ཙེ་དང་འབྲས་ད་དེ་རིང་ཞིམ་པོ་ཞིམ་པ། འདི་རེད། བྱེད་སྟངས་དེ། སེ་ར་གི་ད་ང་ཚོ་གི་ད་ག་རེ་ཟེར། ཁྲི་རིན་པོ་ཆེ་ཁོང་གཅིག་ཁྲི་ཁོང་ལ་བགྲེས་པ་དེ་གཤེགས་ཡིན་ཟེར་བ། མ་ནི་འདྲ་བ་དོན་ཁ་ཆེན་ཕ་གི་ལས། དེ་ག་རེ་ཟེར། ཨ་དང་ཀེམ་དང་པོ་གི་དེ་ཨ་དང་ང་ཚོ་ཕ་གི་ལྷ་ཁང་ཟེར་ཡ་གི་སྒང་ལས་མ་ནི་ལྷ་ཁང་འབྱོར་བ་འོ་དེ་ལ། དགའ་ལྡན་ཁྲི་པ་འཇིག་ཤག་རེད་ས། འོ་འདི་འདི། ད་ག་དེ་རེད་ཤག་འདི་འདྲ་བོ་དང་ཅིག་མ་ནི་འདྲ་བོ་སྐྱོ་ཆ། ཚང་མ་མང་པོ་ཞིག་བསྡད་ཤག་ར། འོ་འདི་འདྲ། དེ་དཔེ་ཚད་ཞིབ་པོ་ཞུ། པེ་ཙེ་དང་འབྲས་ཞིམ་པོ་འདུག་འདི་ལ་སི་པན་སུ་ལོང་ངོ་ཞིག་བླུགས་ར་དཔེ་ཞིམ་པོ་འདུག་སུ་ལོང་ངོ་དུ་ག་རེ་ཟེར། པེ་ཙེ་མཉམ་དུ་ལ་དེ་ཁ་ཚ་པོ་གི་གྲོ་འབྲས་ཤོར་བ་ཟ་དུས་སོང་། འོ་འདིར་ད་མི་སྲིད། དེ་སུ་ཟེར་དུས་ཁ་ཚ་པོ་རེད་ཅེས་ནང་ལོགས་ཅིག་ཕིལ་རེད་ཟེར་ནས་ཞིམ་པོ་རེད་འདུག་ཁ་ལག་ཟ་དུས། དེ་འོ་འདི་རེད་ཞེས་སུ་ལོང་ངོ་བླུགས་ཡ་དེ། ད་འདི་བྱོན་ད། འདི་འདྲ་སོང་ཞུ་ནོ་སེམས་པ་ལ་སྐྲ་དེ། ད་དེ་སའི་དོ་དཀར་པོ་སྐོར་བཞག་འདུག་འདི་དེ་ནི། ཨང་ཀལ་འདི་སྤུས་གཙང་བཟོས་ན་མ་ཞུ་བསམ་སང་ཨང་ཀལ་སྤུས་དག་ཞིག་བཟོ་གིན་ད། རྣམ་པ་ཚོ། མ་རེད། རྒྱ་གར་གསར་དུ་བྱུང་མཁན་ཚོ་རྣམ་པ་ཚོ་ལ་ཞུ་ཡ་གང་ཡིན་ཟེར་ན། ད་ཞལ་ལག་མཆོད་མེད་ན་ཞལ་ལག་མཆོད་བྱུང་ཡིན། གང་ཚོ་ཆུ་ཚོད་ད་ཆུ་ཚོད་7་པ་ཡོལ་འགྲོ་དང་དེ་ཚོ་ཞལ་ལག་མཆོད་ཡ་རྟག་པར་རོ་ཞེས་ཞལ་ལག་ཕྱི་པོ་མཆོད་པས་ན་ཡང་དེ་མ་ཉལ་དུས་ད་དེ་འདྲ་ཐོག་ལ་འགྲོ་ཨོ་ད་དེ་འདྲ་ནང་ཅིག་བྱས་བྱས་ཁོ་མ་ཞུར་མ་ཐུབ་པ་ཞེས་ད་ཆུ་ཚོད་7་པ་6་པ་དེ་པར་རོ་འདུག་ས་ཐོག་ཡིན་ན་ཁོ་དེ་ངལ་གསོ་རྒྱུ་ཡིན་དེ་ར་ཡར་མ་བསྡད་དེ་ར་དེ་ཤོག་ར་ཡར་མ་ཅིག་བྱེད་དེ་དུས་ཁོ་རང་ཏག་ཏག་ཁ་ལག་དེ་ཞུ་འགྲོ་ར། འོ་འདི་ཞུ་ཡང་། ཕྱི་པོ་ཞུ་ར་མཆོད་ཡ་དེ། ཨ་ནི་ཞུ་ར་མ་གཏོགས་བྱས། ལྷག་དེ་འདུག་འོ་འདི་ཨ་ནི་གྲོད་ཁོག་འདུག་དཀའ་ངལ་འགྲིག་འདུག་འོ་འདི་ཞུ་ཡ་འདི་རྣམ་པ་ཚོ། ཁ་ལག་འདི་ང་ཟ་ཐུབ་ཡང་ཅི་ད་ང་ཟ་ཐུབ་ན་ཁ་འདི་ཡག་པོ་འདུག་འཁྱམ་འཁྱམ་མི་ཕྱིན་པུ་ར་ཅན་ཁོ་རང་གི་ནམ་ཚ་ཁོ་རང་འགྲོ་ས་ཆ་འགྲོ་ས་ཁོ་ཡང་ད་རང་རང་ཏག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 ་འགྲོ་ཞིག་རེད་བ། འོ་ང་ཚོ་འགྲོ་ད་ཞེ་དྲག་ཐུང་མ་རེད་ད་དེ་རུ་དེ་བ་ཁ་ཡ་ར་ཆ་དེ་འདྲ་བྱས་ན་མགོ་འཁོར་དེ་འདུག་འདི་གི་དེ་ཆུ་ཚོད་7་པ་ལྡབ་ཆུང་མི་ཟ་ཐུབ་མ་རེད། ཡིན་ནས་10་པ་དུ་བ་ཟ་བས་ན་དཔེ་ཁག་པོ་དང་ནི་ཡོང་མ་རེད། དཔེ་གཟུགས་པོ་འཕྲོ་བརླག་རང་འགྲོ་གི་རེད་མ་གཏོགས་ཡག་ག་ཆགས་ཀྱི་མ་རེད། འོ་འདི་ཞུ་གི་ད། བདུན་པའི་སྔོན་ཟ་ཡ་དང་ཡང་ན་བརྒྱད་པ་དེ་པར་པར་ཟ་ཚར་དགོས་པ་རེད་ཞུ་ཡིན། དགུ་པ་10་པ་དུས་ངལ་གསོ་ར་རྒྱུ་ཆེ་ར་ཚང་མ་སྐད་ཆ་ར་བཤད་ཡ་མ་འགྲོ་ཅིག་ཆེ་ར་བ་འདི་ཞུ་བ་ར་དེ་ཁ་ལག་དེ་ཁོ་རང་ནང་ལོགས་ལས་ཁོ་རང་ཁོ་རང་ཡང་ལས་ཀ་ནང་ང་ཚོ་མི་ཤི་ནང་ལོགས་ལས་ཁོ་རང་ཁོ་རང་ལས་ཀ་བྱེད་འགྲོ་བ། ང་ཚོ་ཕྱི་ནས་སྐད་ཆ་ར་བཤད་ཡ་མ་འགྲོ་ན་ཁོ་རང་ནང་ལོགས་ཡང་འདི་ལས་ཀ་བྱེད་འགྲོ་བ། ད་ཆུ་ཚོད་10་པ་ཙམ་ཞིག་ཟས་ཉལ་བསྡད་ན་ལས་ཀ་ཡོད་མ་རེད། པུ་ར་འཇམ་ཐིང་རོ། དེ་ཡིན་དུས་ན་ཆ་རྒྱག་པ་ཆ་ཡ་དང་ཁྲོ་ལུག་ཆ་ཡ་དང་དོན་དག་འདི་ཡིན་སར་ཕེ་ཤན། འོ་འདུག་སེ་བྱ་ཞོ། སོ་སོའི་ཁ་ལག་ཟ་སྟངས་འདི་ཡག་པོ་ཅིག་ཟ་བ་ཡིན་ན། དགོང་དག་ཉུང་ཉུང་བྱས། བྱས་མ་ཟད་ན་ཉིན་གྱི་ལུས་རྩལ་རྩེ་དགོས་ཡ་ཆགས་ཡིན་འདུག་ཡིན་ནའི་ཁོ་རང་རང་བཞིན་མེད་ཁོ་རང་གི་ནང་གི་ཨིན་ཇིན་བྱེད་རོགས་ཁོ་རང་ཁོར་ཏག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 ་ཅིག་འགྲོ་བསྡད་རོགས་རང་གི་བྱེད་སྟངས་རྒྱུ་ཆ་བྱེད་རོགས་སོ་སོའི་ནང་ལོགས་རྒྱུ་ཆ་འདི་ཏག་ཏག་བསྡད་རོགས། ད་ལུས་རྩལ་དང་ཁ་ལག་ཡག་ལུས་རྩལ་དགོང་དག་ཤི་མེད་ཟ་ཕྱིན་ན་ནི་ལུས་རྩལ་དེ་ཁག་པོ་ཞིག་རེད། ལུས་རྩལ་རྩེ་ནས་ཁ་ལག་དེ་འདྲ་ལེན་ད་བསམ་ད་ཁོ་རང་བཞིན་ཡང་མར་ལོག་ཡོང་གི་ར་གྲོགས་དེ། འོ་དེ་འདྲའི་འདྲ་བོ་རེད་ཤག་བསམ་གི་འདུག་ང་རང་བསམ་ཚུལ་རེད་ད་ཡང་དེ། རྣམ་པ་ཚོ་བསམ་ཚུལ་ག་འདྲ་ཡང་ཧ་གོ་མ་རེད་ཡང་། མི་ཚོ་བསམ་ཚུལ་ཁག་ཁག་ཡོད་ར། ལགས་སོ། དེ་རྣམ་པ་ཚོ་དེ་རིང་ང་རྣམ་པ་ཚོ་ཞུ་ཡག་ད་ཨ་ད་དེ་ང་འདི་ལྟ་ཡིན་པ་དེ་རེད། ཊི་ཝི་ལྟ་ཡིན་པ། ཊི་ཝི་འདི་འདི་ཡོད་རེད། ག་རེ་ཟེར་དེ་སོ་ནི་ནང་འདི་ཡོད་རེད་བ། སུ་པར་ཌན་སར། འོ་ད་དེ་རེད། ད་དེ་རེད། ད་སང་ཉིན་གསར་པ་ཕ་ནལ་ཡིན་གྱི་རེད། ཕལ་ཆེར་ཡག་པོ་ཞུ་འདི་ལྟ་གི་ཡོད་བ། ཨ་ནི་ཆུ་ཚོད་10་དང་ཕྱེད་ཀ་ལ་བིག་བོས་འདུག་ཨ། ཡག་པོ་ཞེ་དྲག་འདུག་འོ་འདི་འདྲ་དེ་རེད། ཊའིམ་པཱས་ཆགས་འདུག་ད་འདུག་ཟེར་ན་བིག་བོས་འདི་ཕྱི་རེད་ཤག་འདི་ཡན་དེ་གཉིས་ལ་འཕྲོ་བརླག་རུ་བཏང་གི་འདུག་ཨ། མཚམས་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 ལྟ་གི་མེད། འོ་དེ་འདྲ་རེད་དེ། གཟའ་ཉི་མ་ལ་ནི་རྒྱ་གར་དང་པ་ཀི་སི་ཐན་རྒྱ་གར་སྤོ་ལོ་ཞུ་ཡ་དེ་རེད་འདུག་ཨ། ད་ལྟད་མོ་ལྟ་མ་ལྟ་རྣམ་པ་ཚོ་ལྟ་མཁན་དགའ་པོ་འདུག་ཟེར། གཟའ་ཉི་འགན་བཙུགས་རུ་བ། ང་ཡང་འོ་དགའ་པོ་ཡོད་དེ་ཀིར་ཀེཊ་དེ་ཡང་ཚེ་དང་། ཕ་གིའི་རྒྱག་པ་གསུམ་ཚུར་ཕྱོགས་རྒྱག་པ་གསུམ། སྐྱེ་ཕ་ཕྱོགས་གཉིས་ལ་མི་རེ་རེ་རྒྱག་པ་རེ་རེ་ཨ་ནི། སྤོ་ལོ་དུ་ཞུ་ཞུ་གུར་ཟས་ཅོག་ཁོ་ཉི་མ་འགྲུམ་ཡོད་བ་དེ། ཇོ་ནི་ལེ་བ་ད་གྲོངས་ཚར་བ་སྙིང་རྗེ། འོ་དེ་དཔེ་མ་ཚད་ཆོབ་ས་ཡོད་བ། འོ་ཁོས་གི་འགྲུམ་ཤེས། ལགས་སོ་ནི། ངའི་སབ་སི་ཀ་རབ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཡོད་ད། རྣམ་པ་ཚང་མ་ཨན་ཊི་ཨང་ཀལ་བུ་བུ་མོ་ཨ་ནི་སྤྱིར་བཏང་གི་ང་རང་ཚོ་ད་རྒྱ་གར་ས་ཐོག་ཏུ་བ་ད་སྤུན་ཀྱག་ཡོད་མ་རེད་དེ། ད་ཨ་ཅག་ཅིག་ཡོད་རེད། ཨ་ཅག་དེ་ནི་ཕ་བའི་བི་རི་ཤི་ཡ་ལ་ཡོད་ར། འོ་དུ་སི་ཤི་ཨ་ནི་མ་སི་ཡ། ང་རང་ཚོ་ཤུགས་ཆེ་སྤུན་ཀྱག་ནི་བོད་ལ་ལྷག་བསྡད་ཡོད་རེད། པ་ཕའི་སྤུན་ཀྱག་ནི་ཤུགས་ཆེ་བ་བོད་ལ་ལྷག་ཡ་མེད་རེད། རྒྱ་གར་ས་ཐོག་ལ་ཡོད་མ་རེད། འོ་དུ་ཤི་ཡིན། འདི་ཡིན་འདི་ཙམ་རྣམ་པ་ཚོ་དང་། བོད་ལ་དེ་འདྲ་སྐད་ཆ་དེ་སླེབས་ཡིན་ནས་དེ་ཁོ་རང་ཚོ་སྤུན་ཀྱག་ཚོ་ཕ་གི་ཨ་ནེ་གསུམ་ལ་ཁོང་ཚོ་པུ་ར་སེང་གེ་རེད་ཁོ་རང་ཚོས། ད་དེ་འདྲ་ཡ་མ་བྱེད་དེ་ཡས་ཡུ་ཊུབ་ནང་འགྲོ་གོ་ར། ཡུ་ཊུབ་ནང་འགྲོ་དུས་ཚང་མ་འཛམ་བུ་གླིང་སྒང་ལ་ཁྱབ་འགྲོ་ར། དེ་འདྲ་འཁྲབ་པ་ཅན་བོད་ལ་དེ་འདྲ་རེ་སླེབས་ཡིན་ན། སྤྱིར་བཏང་གི་གསུམ་ལ་ཚོ་ཕ་གི་ཤོད་གསུམ་གཡང་སྐྱིད་ལགས། གསུམ་འཆི་མེད་ལགས། གསུམ་བདེ་ཆེན་ལགས། གསུམ་སངས་རྒྱས་ལགས། ད་དཔེ་ཅན་གསུམ་འཆི་མེད་ལགས་ཁ་སང་ཤར་བས་ན་གང་ཡིན་དེ་འདྲ་རེ་ཞིག་གོ་སོང་དེ་ཡིན་ནས་ད་དེ་ཚོ། ཤ་མེད་པ་ཡིན་ནའི་ད་ཇི་ལྟར་ཡིན་ད་སྐད་ཆ་ཨེ་འདྲ་རོ་ཞིག་གོ་སོང་། ཕལ་ཆེར་ད་ལྟ་དངོས་གནས་ཡིན་མིན་གང་ཤེས། ད་ཡིན་ནའི་ད་དེ་ཚོའི་སྤུ་གུ་དེ་ཚོ་པ་དཔེ་མ་སྲིད་བཟང་པོ་ཡག་པོ་ཞེ་པོ་ཅིག་ཡོད། ང་རང་པཱ་ལགས་ཀྱི་སྤུན་མཆེད་དེ་ཚོ་གི་སྤུན་ཀྱག་ཚང་མ་སྤུ་གུ་བཟང་པོ་ཞེ་པོ་དེ་འདྲ་སྤུ་གུ་ཉམ་ཆུང་ཨ་ནི་དེ་འདྲ་འབོར་ཆེ་ཚ་བོ་མེད་མཁན་དཔེ་མ་སྲིད་ཡག་པོ་ནས་ཕྱག་ལས་ཡག་པོ་གནང་མཁན་ཚང་མ་ལ་ལས་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས་ཡོད། ད་མགྱོགས་པོ་ཐུག་ཡག་གི་སྨོན་ལམ་ཡོད་ཞུ། ལྷ་ས་ང་རང་སྤུན་ཀྱག་ཚང་མ་ལ་མགྱོགས་པོ་ཐུག་ཡག་གི་སྨོན་ལམ་ཞུ་གི་ཡོད། དེ་ནང་བཞིན། རྒྱ་གར་དང་ང་ཚོ་དེ་རྒྱ་ནག་དང་རྒྱ་གར་བར་འབྲེལ་བ་དེ་ཤུགས་ཆེན་པོ་མགྱོགས་པོ་བྱུང་རོགས་བྱས་ན་ཨ་ནི་ང་ཚོ་འདུག་མཐུན་ལམ་དེ་ཆེ་ཐུབ་རོགས་སོ་སོ་སྤུན་ཀྱག་ནང་འོ་དེ་མ་གཏོགས་གཞན་ཁག་པོ་ཞིག་རོགས། ལགས་སོ། འདི་ཞུ་ཡ་ནི་རྣམ་པ་ཚོ་ཚང་མ་སྤུན་ཀྱག་ཚང་མ་ལྷ་ས་གཞུང་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཁ་བའི་བསྟན་འཛིན་རྡོ་རྗེ་གི་སྐུ་མདུན་ལ་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་ང་དང་ཨ་ཁྱེད་རང་ཟིག་གི་སྤོ་བོ་ནི་གཤེགས་ཚར་བ་རེད་ད། འོ་དེ་ཚོ་ཤག་ད་ལོ་ཕལ་ཆེར་ཞག་40་ཚར་ཚར་ད་ལོ་1་ཟིན་མ་ཟིན་འགྲོ་གི་ཡོད། དེ་འདྲ་ཤག་དེ་འདྲ་ཞིག་རེད། ད་དེ་འདྲ་ཞིག་འགྲོ་གི་རེད། ཞེ་དྲག་ཞེ་དྲག་གང་འགོ་ཚུགས་མ་སོང་ར། དེ་འདྲ་ཞིག་འགྲོ་གི་ཡོད་ད་གང་ད། འོ་འདུག་སེ་ཞུ་ཡ་ན་ཨེ་འདྲ་རེད། འཇིག་རྟེན་གྱི་མི་ཟེར་ཡ་འདི་ག་དུས་འགྲོ་མ་རེད་ཤེས་ཐུབ་མ་རེད་བ། འོ་འདི་ད་ཁོ་རང་གི་པར་ཤུལ་དེ་ནི་ང་བསྡད་ཡོད་རེད་བ། ང་རང་ཚོ་སྐུ་མཆེད་ཚོ་གི། འདི་ཐུབ་བསྟན་ལགས་གཉིས་པ་དེ་ང་རེད་བ། ད་འདི་ངའི་སྤུན་ཀྱག་ནང་ལ་ཆོག་པའི་ད་ང་རང་ཚོ། ད་ཕ་གི་ཉི་མ་ང་ལྷ་ས་དུས་93ནང་ཁྱེད་རང་ཚོ་སླེབས་དུས་ཙམ་པ་རང་དེ་ནི་ང་འཁྲབ་དུས་དེ་ག་ཁྱེད་རང་ཚོ་སླེབས་དུས་ཙམ་པ་དཔེ་མ་སྲིད་འདྲ་པོ་ཞུ་ཡོད་རེད། ཁྱེད་རང་ཚོ་ཧང་སང་ཡོད་རེད་བ། ད་འདི་ད་ལྟ་ད་ལོ་ཆེ་རུ་ཆེ་རུ་ད་དུང་འདི་ལ་འདྲ་རུ་འདྲ་རུ་འདུག་བ་བསམ་བློ་བཏང་བས་ན། ད་ང་རང་ཚོ་སྤུན་ཀྱག་ཤུགས་ཆེ་པུ་ར་བོད་ལ་ལྷག་པ་དེ་ད་དེ་མ་གཏོགས་གཞན་རྒྱ་གར་ལ་དེ་འདྲ་ཁྱོན་ནས་ཡོད་མ་རེད་བ། འོ་དེ་བཞིན་ད། ད་རྗེས་མ་བོད་ལ་མགྱོགས་པོ་ཞིག་སླེབས་ཐུབ་ན་བསམ་ང་རང་འདི་གི་རེ་བ་ཤུགས་རྒྱག་གི་ཡོད་རེད་བ། འདི་ནས་རྒྱ་གར་དང་བོད་རྒྱ་གར་དང་ང་ཚོ་རྒྱ་མི་གཉིས་དུ་འཆམ་མཐུན་ཡག་པོ་ཆགས་པ་ཡིན་ན་ང་ཚོ་བོད་ལ་ཡོང་ཐུབ་རེད་བ། ཁོང་ཚོ་པ་སེ་དང་ཐོག་མ་འགྲིག་རེད་བ། འོ་དེ་དེ་འདྲ་གི་རེ་བ་བྱེད་ཡོད་ཞུ་ཡ། ལགས་སོ། ཕ་གིར་བཞུགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད་རྣམ་པ་ཚང་མ་ལ། ལགས་སོ། གྲོགས་པོ་གྲོགས་མོ་ཚང་མས་ཀྱི་དེ་སབ་སི་ཀ་རབ་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། རྡོག་རྡོག་དགའ་བའི་ད་རེས་ཁྱེད་རང་ཚོ་ལ་ཡ་དམིགས་བསལ་གྱི་ད་རེས་ང་རང་ནང་དོན་ཐོག་ལ་སྤུན་ཀྱག་འདི་ཚོ་ག་བ་ཡོད་མེད་འདི་བལྟས་ཁྱེད་རང་ཚོ་ཡ་འདུ་ཤེས་ཤེས་ཡ། འོ་འདུ་ཤེས། འདི་འདྲ་རེད་ད། མི་སེང་མི་ཚེ་སེང་རེད་འདུག་འདུག་ཟིན་ད་ལོ་60་ཡར་སླེབས་འགྲོ་གི་རེད་བ། འདི་འདྲ་རེད་ད། ད་འདུག་ལྟ་དུས་ཙམ་པ་ཀུན་ཀྱང་ལོ་48 40་དང་འདྲ་བོ་རེད་ད། ཡང་ཞེ་སྡང་ད་ནི་མ་རེད་པས། ཅིག་འདི་འདྲ་ཅིག་གློད་ཡོང་དུས་ཙམ་པ་ཡང་ལོ་60་ཡོད་མ་རེད་ད། ཡང་40་ག་ལ་མར་བབས་དགོས་རེད་ད། ད་དེ་འདྲ་སྐྲ་དེ་མ་སྐྲ་ཡིན་ད་ངས་ཟིན་དེ་སླ་ང་ཆ་ར་ནི་བ་ཡུ་ག་ཆིག་རོ་ཉེ། ད་སྐྲ་དེ་མི་གུ་རི་རོ་ཨ་ནི་ཨ་ལོང་དེ་འདི་འདྲ་བོ་ཤོད་དེ་ད་དོ། འོ་འདི་འདི་ར་ད་མི་སྐྱོ་བོ་རོ་ཨ། དངུལ་མ་གཏོགས་གསེར་གྱི་རྟགས་ཐུག་མི་འདུག་དེང་སང་གསེར་གོང་ཆེན་པོ་འདུག་ཤེས་གསེར་དེ་ན་འདི་ལས་རྫིག་འགྲོ་རོ། ལགས་སོ། ད་ཆོག་པའི་འདི་རྣམ་པ་ཚང་མ་ལ་ཨ་ནི་གྲོགས་པོ་རྣམ་པ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཡོད། ཚང་མས་གང་ས་གྲོགས་པོ་གནང་སོང་བ། གྲོགས་པོ་གནང་མཁན་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན། ད་ག་དུས་ཡིན་ནའི་མུ་མཐུད་ནས་སྨོན་ལམ་ཡོད་ཞུ་ཡིན། ད་དུང་དགའ་པོ་གི་ང་སྟག་ལོ་ཆེ་མི་ཚེར་ད་སྨོན་ལམ་རྒྱབ་ཡིན་ན་ནས་ 100%ཁྱེད་རང་ཚོ་ལ་ཕན་ཐོགས་ཡོང་གི་རེད་བསམ་འདུག་ང་རང་བསམ་ཚུལ་འདི་འདྲ་ཞིག་ཡོད། འོ་འདི་ཞུ་གི་ད། ལོ་ད་སྟག་བྱེད་པ་དེ་གི་བུ་ཟེར་མཁན་སྟག་ལོ་ཁག་པོ་ཞེ་དྲག་རེད། སྟག་ལོ་ཡིན་ཚབ་ཚབ་སྟག་ལོ་ཡིན་པ་ལ་ཡིན་སྟངས་མི་ལ་ཁོ་རང་འདི་ཞག་རྩིས་ཡོད་མེད་ཡོད་ད། སྟག་ཁུམ་སྐྱོ་དེ་ནས་མར་ད་ཁ་ཤས་ཡང་སྟག་རེད་ན་སུ་ཁུམ་དེ་གི་དེ་ནས་དོ་སྤྲེའུ་རབ་དེ་ནས་འདི་སྟག་ཁ་ཤས་སྟག་ནད་ཕོག་སྐྱོ་དེ་ཚོ། ང་ཚོ་སྟག་བེད་ཕག་ངན་དེ་འདྲ་ད་ཡ་ཕག་དེ་ནས་སྟག་དེ་རེད་བ། རྫིག་པོ་དེ་རེད་ད། འོ་འདི་ཧ་གོ་ཆོད་ད། ལགས་སོ། བཀྲ་ཤིས་རྣམ་པ་ཚོ་ཆོབ་ལེན་ད།